ཙང་ད་འདི་ངས་དཔེ་མཚོན་ཅིག་བཞག་དགོས། དཔེ་ཅིག་བཤད་ན་ད་ལྷག་པར་དུ་ལོ་གཞོན་པ་ཚོ་ལ་ཕན་གྱི་རེད་བ། མི་གཉིས་ཡོད་པ་ཆ་བཞག་ཁོ་གཉིས་གཉིས་ཀ Let us say there are two people who are both suffering from migraine headache of equal intensity. མི་གཉིས་ཡོད་པ་ཆ་བཞག་ཁོ་གཉིས་ལ་མགོ་ན་ཚ་སྡུག་ཅག་ཞེ་པོ་ཅིག་གཅིག་པ་གཅིག་རྐྱང་ན་ཚ་གཅིག་པ་གཅིག་རྐྱང་གཉིས་ན་གི་ཡོད་པ་ཆ་བཞག་ན་ན་ཚ་གཅིག་པ་རེད་ཁོ་གཉིས་ལ། ཡིན་ན་བསམ་བློ་བཏང་སྟངས་ཁ་ཁ་རེད། ད་འདི་ཁྱད་པར་ག་འདྲ་བཟོ་འདུག་ལྟ་ཡ། ད་དང་པོ་མི་ཡག་ག་དེ་ཡིན་པ་ཆ་བཞག་མི་ཡག་ག་དེ་མགོ་ན་ཚ་ཕོག་དུས་ཁོས་ག་རེ་ཟེར་གི་ན་གི་ཡོད་རེད་བ། ཁོ་ཞེ་པོ་ཅིག་ན་དུས་ཁོ་ལམ་སང་ག་རེ་ཟེར་ན། ང་མགོ་ཞེ་པོ་ཟུག་རྒྱག་གི་འདུག་ག་རེ་བྱས་ཡིན་ན། ཟླ་གུང་གཉིད་ཉུང་དྲགས་ཡིན་ན། གྲོད་ཁོག་ལྟོགས་ཡིན་ན། ག་རེ་བྱས་ཡིན་ན་བསམ་ནས་ཁོ་རྩད་གཅོད་ཅིག་བྱེད་ཀྱི་རེད་དང་པོ། རེད་བ། ཡིན་ན་ཁོ་སེམས་དེ་གཅིག་གི་ཁོང་ཁྲོ་ཟ་དེ་འདྲས་མ་ཡོང་གི་ཐབས་ཤེས་ཞེ་པོ་བྱེད་ཀྱི་རེད། དེ་འདྲའི་སྐབས་ལ་ཁོ་རང་གི་གྲོགས་པོ་གྲོགས་མོ་དང་གཉེན་ཉེ་ཚན་འདྲ་སླེབས། ཁོ་ཚོ་གད་མོ་བགད་ནས་སླེབས་སོང་ན་ད་ཁོ་ནི་བྱས་ན་ཁོ་ཞེ་པོ་ན་གི་ཡོད་རེད་བ། ཡིན་ན་ཁོ་རླུང་བསྟན་གི་མ་རེད། ད་ཁྱོད་ཚོ་སྐྱིད་མདོག་ཁ་ལ་ཁྱོད་ཚོ་ན་གི་མི་འདུག་ང་ནི་མགོ་ཞེ་པོ་ན་གི་འདུག་གད་འགྲོ་བྱེད་ཀྱི་འདུག་ཟེར་ལ། ཨ་ཁ་ཁ་མགོ་ཞེ་པོ་ན་གི་འདུག་ཡ། ཁ་ལག་བཟོ་བ། ཇ་ཅིག་བསྐོལ་བ། ཁོ་ཚོ་གིས་རོགས་པ་བྱེད་ཀྱི་རེད། ཁོ་ཚོ་བསྡད་ཀྱི་རེད་དེ་མཉམ་དུ། སྨན་ཁང་འགྲོ་ན་དྲག་མི་ཡོང་ཟེར་ནས་སྨན་ཁང་འགྲོ་ནས་རོགས་པ་བྱེད་ཀྱི་རེད། སྨན་ཁང་འགྲོ་དེ་ཚོ་ཚང་མ་བྱེད། ཡང་ཁོ་ནང་ཆོས་ནས་བསམ་བློ་བཏང་། ཁོ་དཔེ་དེ་ང་ཚོ་ཚོའི་ཚེ་འདི་ལ་ག་རེ་མྱོང་བ་ཚང་མ་སྐྱེ་བ་སྔོན་མ་སྡིག་པ་བྱས་པའི་འབྲས་བུ་རེད་ཟེར་གྱི་རེད། ད་དེ་ཏན་ཏན་སྡིག་པའི་འབྲས་བུ་གཅིག་དེ་ཡིན་གྱི་རེད། ད་ཡག་པོ་བྱུང་སོང་ཟེར། སྡིག་པའི་འབྲས་བུ་སྨིན་ན་སྡིག་པ་དག་འགྲོ་གི་ཡོད་རེད་བ། རེད་བ། ཡག་པོ་བྱུང་སོང་། ད་གོ་ཆོད་སོང་བསམ་པ་རེད་ཅེས་དེ་འདྲའི་བསམ་བློ་ཡག་པོ་ཅིག་བཏང་ཡོང་དུས། ཁོ་ན་ཚ་མགྱོགས་པ་དྲག་འདུག་ཟེར་གྱི་ཡོད་རེད་ད། དེ་ང་ཚོ་དེ་ག་ཞིག་ཚན་རིག་པའི་ཐོག་ནས་བརྟག་དཔྱད་བྱས་ནས་མི་དེ་ན་ཚ་མགྱོགས་པ་དྲག་འདུག་ཟེར་གྱི་ཡོད་རེད། ད་ཁོ་པའི་ཡེ་ཤུ་འདྲ་བོ་ཅིག་ཡིན་ན་ཡང་། འདི་མགོ་ན་ཡི་དེ་ཚོ་ཚང་མ་ཡེ་ཤུ་གིས་བཟོས་རེད་ཟེར་གྱི་ཡོད་རེད། མགོ་ན་ས་དེ་ཡེ་ཤུས་བཟོས་ཡིན་གྱི་རེད། གོཌ་གིས་བཟོས་ཡིན་གྱི་རེད། བྱེད་དུས་དེ་ལ་རྒྱུ་མཚན་ཅིག་ཡོད་ཀྱི་རེད་བསམ་ནས་ཁོ་ཕན་གྱི་ཡོད་རེད་ཁོ་ལ། རེད་བ། ཨ་ནི་ད་དུང་བསམ་བློ་རྒྱ་ཆེ་བཏང་ནས་ང་མགོ་གཅིག་པུ་ན་གི་ཡོད་རེད། འགའ་ཤས་དཔེ་དེ་གཟུགས་པོ་ཆ་ཚང་འཕྲོ་བརླག་འགྲོ་བསྡད་རྒྱུ་ན་དེ་གའི་ཁ་ཚིག་ཁ་ཚིག་ཡོད་རེད། དེ་ཚོ་ལྟོས་པས་ད་ང་ཨ་ནི་དཔེ་ཆུང་ཆུང་རེད། བསམ་བློ་བཏང་ཡོང་དུས་ད་ཕན་གྱི་ཡོད་རེད། དེ་ཕན་ཆོད་ཨ་ནི་སྨན་ཁང་འགྲོ་ཚང་མ་བྱེད་དུས་ཁ་ལག་དེ་ཚོ་ཟ་སྨན་གསོ་རྒྱག་དགོས་ཚང་མ་བྱེད་དུས་ཨ་ནི་ཁོ་མགྱོགས་པ་དྲག་གི་འདུག་ཟེར་བ་རེད། བསམ་བློ་བཏང་སྟངས་ཁྱད་པར་ཕྱིན་སོང་ཨ། ད་བསམ་བློ་བཏང་སྟེ་སྡུག་ཅག་ཅིག་བཏང་མཁན་དེ་གིས་ཁོ་མགོ་ན་ནས་ན་ཚ་ཞེ་པོ་བརྒྱབ་དུས་ད་ཁོས་ལབ་ཨ་བའི་རོ། མི་ཚང་མ་མགོ་མ་ན་དུས་ང་གཅིག་པུ་ན་དགོས་ག་རེ་ཡིན་ན། མི་རླུང་ཅན་དེ་འདྲ་ཡོང་འདུག་བ་དེ། ད་ཁོ་ནང་པ་འདྲ་བྱས་ན་སངས་རྒྱས་བཅོམ་ལྡན་འདས་བྱམས་སྙིང་རྗེ་ཞེ་པོ་ཅིག་ཡོད་རེད་ཟེར་དུས་ག་བ་འདུག་བྱམས་སྙིང་རྗེ་མི་འདུག་བ། ང་ནི་མགོ་ན་ནས་ཤི་གྲབས་བྱེད་ཀྱི་འདུག་བ། ཡང་ཁོ་ཡེ་ཤུ་འདྲ་ཅིག་ཡིན་ན་ཚང་མ་དཀོན་མཆོག་གིས་བཟོས་རེད་ཟེར། དཀོན་མཆོག་དེ་འདྲ་ཡག་པོ་ཡོད་ས་མ་རེད། ངའི་མགོ་ན་ས་བཟོས་རེད་ཟེར། རེད་བ། ད་དེ་ནས་ཁོ་རང་གི་གྲོགས་པོ་གྲོགས་མོ་འདྲ་སྤུན་སྤུན་ཀྱག་འདྲ་གད་མོ་བགད་ནས་སླེབས་སོང་ན་ཁྱོད་ཚོ་གད་མོ་བགད་ཡོང་། ང་མགོ་ན་ནས་ཤི་གྲབས་བྱེད་ཀྱི་ཡོད་རེད། རེད་བ། ཁོ་ཚོ་ལ་ཡང་རླུང་ཅིག་བསྟན། ཨ་ནི་ཁོ་ཚོ་བསྡད་ནུས་ཀྱི་མ་རེད། མར་འགྲོ་ཤག་རོགས་ཚང་མ། དེ་ནས་ཁོ་ཁ་ལག་ཡང་མ་ཟས། སྨན་ཁང་ལ་མ་ཕྱིན་རེད་བ། ཨ་ནི་སྒོ་བརྒྱབ། སྒེའུ་ཁུང་བརྒྱབ། ནག་ཁུང་ནག་ཁུང་བཟོས། ནག་ཁུང་མ་གཏོགས་མཐོང་ཡས་ཡོད་མ་རེད། འོ་དེ་འདྲ་བྱེད་དུས་ན་ཚ་སྡུག་ཏུ་འགྲོ་གི་འདུག་ཟེར་གི་འདུག་བ། འོ་དེ་ད་བྱས་ཙང་འདི་རེད། ད་དཔེ་ཅིག་བཞག་ན་བསམ་བློ་ད་ཁྱད་པར་ཞེ་པོ་འགྲོ་གི་རེད། བསམ་བློ་ལྟ་སྟངས་ཡག་པོ་བྱས་ན་ཆར་པ་བབས་ན་ཨོ་ཡག་པོ་བྱུང་སོང་། ཆར་པ་བརྒྱབ་སོང་ཨ་ཟེར་ལབ་ནས་ཡང་དགའ་བོ་བྱེད། དེ་དཔེ་རྩྭ་སྐྱེ་གི་རེད་བ། ཤིང་སྐྱེ་གི་རེད་བ། ཞིང་ཁ་ལ་ཕན་གི་རེད་བ། ཆུ་འབོད་རུ་འགྲོ་གི་རེད། བསམ་བློ་གཏོང་སྟངས་སྐྱིད་པོ་ཡོང་། དེ་བཀའ་གདམས་པ་བླ་མ་དེ་ཚོ་གསུང་ནང་ལ་ཡོད་རེད་ད། ད་དེ་དུས་བོད་ས་ཆ་ཆེན་པོ་རེད། ནི་ཕར་ཚུར་འགྲོ་དུས་ཇག་པ་དེ་དེ་འདྲ་ཐུག་གི་ཡོད་ས་རེད་བ། ནི་ཆར་པ་དང་གངས་དེ་འདྲ་བརྒྱབ་ན་ཨོ་ད་ཡག་པོ་བྱུང་སོང་། ད་ཇག་པ་ཐུག་གི་མ་རེད་ཟེར། དེ་འདྲ་བསམ་བློ་བཏང་ཡོད་འདུག་བ། བསམ་བློ་བཏང་ད་བསམ་བློ་སྡུག་ཅག་བཏང་མཁན་ཅིག་ནི་ད་གིན་ངས་ལབ་སོང་བ། ཨ་ནི་ཁོ་དཔེ་དེ་ང་ལས་ཁུངས་འགྲོ་ག་ལ་མ་རྟག་པར་ཆར་པ་ཆར་པ་བཏང་སོང་། ཨ་བའི་རོ་ག་རེ་ཡིན་ན་ཟེར་རེད་བ། རེད་བ། ལུང་བསྟན་ཨ་ནི་དོན་དག་མེད་ལ་ཕན་ཡས་གང་ཡོད་མ་རེད་བ། དེ་འདྲ་བྱེད་དུས་བསམ་བློ་བཏང་སྟངས་ཁྱད་པར་དུ་འགྲོ་ཐག་ཆོད་རེད་ད། འགྲོ་ཐག་ཆོད་རེད། དཔེར་ན་མི་འདྲ་ཅིག་ཡིན་ན་མི་རྒྱུས་མེད་པ་ཅིག་དང་པོ་མཐོང་ཡོང་དུས། མི་དེ་ད་དཀོན་མཆོག་གསུམ་རྒྱག་རེས་ཚ་མདོག་ཁ་པོ་ཞེ་པོ་འདུག་བ་བསམ་པ་དེ་འདྲ་མཐོང་གི་འདུག་བ། ད་དེ་སོ་སོ་གིས་ཐག་བཅད་དགོས་རེད། ད་ཁོས་རྒྱག་རེས་རྒྱབ་མེད་བ། ད་ལྟ་སོ་སོ་ལྟ་སྟངས་ལ་བལྟས་ནས་དེ་ལྟ་སྟངས་ལྟ་ཡོང་དུས་སོ་སོ་མི་དེ་མཐོང་དུས་དེ་ཅིག་མ་བདེ་ར་ཅིག་ཡོང་གི་འདུག་བ། སོ་སོ་ལྟ་སྟངས་རེད་བ། ཨ་ནི་མི་དེ་མཉམ་དུ་ཞེ་པོ་ཤོབ་ཡོང་དུས་ཁོ་མི་དེ་ཧོབ་སྟེ་ན་རླུང་ཚ་མདོག་ཁ་པོ། མཉམ་དུ་ཤོབ་ཡོང་དུས་ཁོ་མི་ཡག་པོ་ཞེ་པོ་ཆགས་འདུག་ཡང་མི་ཁ་ཤས་ནི་དཔེ་དེ་གད་མོ་འདྲ་ཅིག་སྐད་ཞེ་པོ་ཡག་མདོག་ཁ་པོ་ཞིག་མཐོང་ཡོང་དུས། ཡང་ཉི་མ་ཁ་ཤས་ཤོབ་ན་ཤོབ་སྡུག་ཟེར་དེ་རེད། ཤོབ་ན་སྡུག་རུ་སྡུག་རུ་འགྲོ་མཁན་དེ་འདྲ་ཡོང་གི་འདུག་བ། དེ་བྱེད་དུས་དེ་ཁོ་ཚོ་མཐོང་སྣང་ཐོས་སྣང་ལ་ཆ་མ་བཞག་བྱས་ནས་རེད་བ། ཁོ་བསམ་བློ་བཏང་སྟངས་སོ་སོ་བསམ་བློ་བཏང་སྟངས་ལ་རག་ལས་རེད་བསམ་པ་རེ་ཅིག་བྱས་ན། ཨ་ནི་ཁོ་དཔེར་ན་ལྷག་པར་དུ་སྔགས་འདྲ་ཅིག་ཉམས་ལེན་བྱེད་མཁན་ཡིན་ན། ཨ་ནི་དག་སྣང་ཟེར་སྦྱང་དགོས་ཡོད་རེད་བ། དག་སྣང་། རེད་བ། ཚང་མ་སྐྱོན་མེད་པ་ཡོན་ཏན་ཡོད་པ་དེ་འདྲའི་ཕྱོགས་ནས་ལྟ་ཡོང་དུས་སོ་སོ་ལ་ཕན་གྱི་ཡོད་རེད་བ། འོ་དེ་འདྲས་རེད། དེ་འདྲས་བྱེད་དུས་ཁོ་དེ་གལ་ཆེན་པོ་ཞིག་རེད་བ། ད་དེ་ནས་ལས་འབྲས་ཟེར་དེ་རེད། ལས་འབྲས་ཟེར་དེ་དཔེར་ན་གཞན་དག་ཧ་མ་གོ་ན། འདི་ཟེར་བ་རེད། དཔེར་ན་ཁྱོད་རང་སློབ་གྲྭ་མ་འགྲོ། སློབ་སྦྱོང་གཅིག་ག་མ་སྦྱང་། ལས་ཀ་མ་བྱེད། དེ་འདྲ་དེའི་འབྲས་བུ་ག་རེ་ཡོད་རེད། Illiterate, illiteracy. ཡི་གེ་ཡིག་རྨོངས་ཆགས་བསྡད་ཀྱི་རེད་མི་ཤེས་མཁན། འདི་ཚོ་སློབ་གྲྭ་ཕྱིན་ཡི་གེ་འདི་ཚོ་སྦྱངས་ནས་དེ་འབྲས་བུ་ག་རེ། ཨ་ནི་ཀོ་ལེཇ་ཐོན་ལག་འཁྱེར་འཁྱེར་ལས་ཀ་ཡག་པོ་རག་དེ་འབྲས་བུ་རེད། ཟེར་དུས་ལས་འབྲས་ཟེར་དུས་ཅིག་མཁྲེགས་པོ་དེ་འདྲའི་སྐད་ཆ་གང་བཤད་དགོས་མ་རེད་ད། དེ་རིང་ཞོགས་ཀས་ཁྱོད་རང་མི་གཅིག་ལ་རྒྱག་རེས་ཤུགས་ཆེན་པོ་བརྒྱབ་ན་ཉིན་གུང་རྒྱབ་ལ་ཁྱོད་རང་མ་སྐྱིད་ཡོང་འདུག་རེད། དེ་ཞོགས་ཀས་ལས་ཀ་དེ་རྒྱག་རེས་བརྒྱབ་པའི་དེ་རེད། ཉིན་གུང་རྒྱབ་ལ་འབྲས་བུ་དེ་མ་སྐྱིད་པ་ཡོང་གི་དེ་རེད། ཉིན་གུང་རྒྱབ་ལ་མ་ཚད་མཚན་ལ་མ་སྐྱིད་པ་ཡོང་གི་རེད། ཉིན་མོ་དེ་ཁྱོད་རང་སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་སོགས་རོགས་ཀྱི་སྒོམ་བརྒྱབ་ཁོང་གི་གསུང་ཆོས་འདྲ་བོ་ཅིག་ཉན་ཡིན་ན། མཚན་ལ་ཡང་ཁོང་མཇལ་ཡོང་གི་རྨི་ལམ་བཏང་མཁན་དེ་འདྲ་ཡོང་གི་འདུག་བ། དེ་འབྲས་བུ་རེད། འོ་དེ་འདྲས་སུ་བསམ་བློ་བཏང་ནས་ནི་རྒྱ་ཆེ་རུ་ཆེ་རུ་བཏང་ནས་ནི་ལོ་གཅིག་གི་ཁོང་གི་ལས་བྱས་བཞག་པའི་འབྲས་བུ་དེ་རིང་མྱོང་ཡས་འདྲ་བོ། ཨ་ནི་ལོ་100་200་སྐྱེ་བ་སྔོན་མ་དེ་འདྲའི་ཁོང་གིས་བྱས་བཞག་པ་དེ་འདྲའི་འབྲས་བུ་མྱོང་ཡས་འདྲ་བོ་དེ་ཡོང་གི་རེད་བ། དཔེར་ན་ཡོང་སྟངས་ངས་ཆ་ཚང་བཤད་ཐུབ་ཀྱི་མ་རེད་དེ། དཔེར་ན་མཚམས་མཚམས་སོ་སོ་ཁྱོན་ནས་མི་ཚེ་འདི་ན་མྱངས་མ་མྱོང་གི་རྨི་ལམ་དེ་འདྲའི་བསྟན་ཡོང་གི་མི་འདུག་འོ་དེ་ཚོ་གཅིག་བྱས་ན་སྐྱེ་བ་སྔོན་མ་གི་འབྲས་བུ་དེ་འདྲའི་བག་ཆགས་སད་ཡོང་གི་རེད་བ། ཤེས་པ་ཕྲ་མོ་སྒང་ལ་མར་གཉིད་ཁུག་ནས་ཤེས་པ་ཕྲ་མོ་སྒང་ལ་སླེབས་ཡོང་དུས་ཨ་ནི་སྔོན་མའི་བག་ཆགས་མང་པོ་སད་ཡོང་མཁན་དེ་འདྲ་ཡོང་གི་རེད་བ། འོ་དེ་རེད། ད་མདོར་བསྡུས་ན་དེ་ལས་ལྷག་ད་དེ་ཚོ་ཚན་རིག་ཐོག་ནས་བཤད་དགོས་ཀྱི་ཡོད་རེད་བ། བྱེད་དུས་མདོར་བསྡུས་ན། སྐྱེ་བ་སྔ་ཕྱི་འདུག་མི་འདུག་བྱས་ནས་བརྟག་དཔྱད་བྱས་ཡོད་རེད་ཚན་རིག་པ་གིས། བརྟག་དཔྱད་བྱས་ནས་སྤུ་གུ་སྟོང་ཕྲག་ཁྲི་ཕྲག་མང་པོ་བརྟག་དཔྱད་བྱས་རེད། དེབ་མང་པོ་བྲིས་ཡོད་རེད། དེ་འདྲའི་མཁས་པ་ཅིག་ངས་རྡ་རམ་ས་ལ་ཚན་རིག་ཚོགས་འདུ་ཅིག་ལ་སྐད་བཏང་ཡིན། ཁོ་ནིའུ་ཡོག་ལ་ཡོད་རེད། ཁོ་ཚོ་སེན་ཊར་ཁོ་རང་ཚན་རིག་ཚོགས་འདུ་རེད། ཁོ་ཚོ་བརྟག་དཔྱད་བྱས་ནས་དེབ་མང་པོ་བྲིས་ཡོད་རེད། ད་དང་པོ་དེ་འདྲའི་མཁས་པ་ཁ་ཤས་ཅིག་གིས་ད་ཤྲི་ལང་ཀ་དང་རྒྱ་གར་འདི་བ་ལ་བརྟག་དཔྱད་བྱས་ནས་སྐྱེ་བ་སྔ་ཕྱི་དྲན་མཁན་མང་པོ་ཞེ་པོ་རྙེད་རེད། ད་ཡིན་ན་ཡང་ནུབ་ཕྱོགས་པ་ཁ་ཤས་ག་རེ་བསམ། འདི་ད་ཁོ་རང་ཚོའི་དཔེ་དེ་ཨེ་ཤི་ཡ་མི་གི་བསམ་བློ་བཏང་སྟངས་ལ་བརྟེན་ནས་དེ་འདྲ་མཐོང་གི་ཡོད་ཀྱི་རེད། དངོས་གནས་དེ་ཡོད་ཀྱི་མ་རེད་བསམ། དེ་ནི་ནུབ་ཕྱོགས་པ་ལ་བརྟག་དཔྱད་བྱས་རེད། ད་ད་ལྟ་དཔེར་ན་ནིའུ་ཡོག་དང་དེ་འདྲ་མང་པོ་ལ་ཡོད་རེད། བརྟག་དཔྱད་བྱས་ནས་གསལ་པོ་ཞེ་པོ་རྙེད་རེད་ཁོ་ཚོ། དཔེར་ན་ཆ་བཞག་ན་བུ་མོ་གཅིག་ཁོ་ཚོས་བརྟག་དཔྱད་བྱས་ཡོང་དུས་བུ་མོ་དེ་གིས་ག་རེ་དྲན་གྱི་ཡོད་རེད་ཟེར་ན། ངའི་སྐྱེ་བ་སྔོན་མ་དེ་ལ་ང་མི་གཅིག་གིས་མེ་མདའ་གཞུས་སོང་འདི་ལ། མེ་མདའ་འདི་གཞུས་ནས་མདེའུ་འདི་ནས་རྒྱབ་ནས་བཏོན་ནས་འདི་དྲན་གྱི་ཡོད་རེད་མོད། དྲན་པ་ནང་བཞིན་ཚེ་འདི་ལ་ཡང་འདི་ལ་རྡོག་རྡོག་གཅིག་རྒྱབ་ལ་རྡོག་རྡོག་གཅིག་བར་ཐི་མག་དེ་འདྲ་ཡོང་འདུག་བ། ང་ཚོ་བར་ཐི་མག་མང་པོ་གཅིག་རྒྱུ་མཚན་མེད་པར་བར་ཐི་མག་དེ་འདྲ་ཡོང་འདུག་བ། སྐྱེ་བ་སྔ་མ་ལ་འབྲེལ་བ་ཡོད་རེད་ཟེར་ཁོང་ཚོས་བཤད་ཐུབ་ཀྱི་འདུག་བ། ད་ཚེ་འདི་ལ་བརྡབས་པ་ཡིན་ན་ཁག་ཁག་རེད་བ། དེ་འདྲ་བཤད་ཡོད་འདུག་བ། རེད་བ། གསལ་པོ་ཞེ་པོ་ཅིག་དཔེར་ན་དཔེ་མཛོད་ཁང་རང་གིས་ང་ཚོ་འདི་མོན་གྷོ་དང་འདི་བ་གཞིས་ཆགས་ཁ་ཤས་ལ་ཕྱིན་ནས་སྐྱེ་བ་སྔ་མ་དྲན་གྱི་འདུག་ཟེར་མཁན་སྤུ་གུ་དེ་འདྲ་ལ་ང་ཚོས་བཅར་འདྲི་ཞུས་ཡིན་པ། བུ་མོ་ཆུང་ཆུང་ཅིག་འདུག་བ། བུ་མོ་ཆུང་ཆུང་དེ་ཆུང་ཆུང་ནས་མོ་ཁ་ཞེ་པོ་སྐོམ་བསྡད་མཁན་ཅིག་ཆུ་ཞེ་པོ་འཐུང་དགོས་མཁན་ཅིག་མོ་སྐྱེ་བ་སྔོན་མ་དྲན་ནས་སྐྱེ་བ་སྔོན་མ་དེ་ཆང་རྐྱལ་ཅིག་རེད་འདུག་ཆང་ཞེ་པོ་འཐུང་མཁན་ཅིག་ཨོ། ཨོ། དེ་དཔེ་ང་ཚོ་རི་ཀོཌ་བྱས་ཡོད་རེད། ཡང་བུ་མོ་གཅིག་འདུག་དེ་དཔེ་དེ་ཆར་པ་བརྒྱབ་པ་དེ་ཞེ་པོ་ཞེད་སྣང་ཅིག་འདུག་མོ་སྐྱེ་བ་སྔོན་མ་དྲན། སྐྱེ་བ་སྔོན་མ་ག་རེ་དྲན། མོ་ཆུ་བརྒལ་ག་ཕྱིན་ཡིན་ཟེར། སྤུ་གུ་ཁ་ཤས་རྩེད་མོ་རྩེ་ནས་འབུད་རྒྱག་བཏང་ནས་ཆུའི་ནང་ཐིམ་ནས་ཤི་འདུག་བ། དེ་འདྲས་དྲན་གྱི་འདུག་བ། དེ་འདྲས་བཟོ་འདྲ་ད་དཔེ་གསལ་པོ་ཞེ་པོ་རེད་ད། དེ་འདྲས་དེབ་དེ་ཨ་ནི་སྐྱེ་བ་སྔ་ཕྱི་དྲན་མཁན་མང་ཆེ་ལོ་4་5་གཡས་གཡོན་ལ། དེ་ནས་ཡར་ཡར་ཡར་འགྲོ་འདི་དྲན་གྱི་ཡོད་མ་རེད། དེ་ཚོར་རྒྱུ་མཚན་ཡོད་རེད་རེད་བ། ཨ་ནི་སྐྱེ་བ་སྔ་ཕྱི་དྲན་མཁན་མང་ཆེ་བ་ལྷོད་ལྷོད་བྱས་ནས་ནང་ནས་ག་ལེ་ག་ལེ་ཤི་འགྲོ་མཁན་དེ་ཚོ་ཉུང་བ་དྲན་གྱི་ཡོད་རེད། ཧོབ་དེ་སྒང་ལ་མོ་ཊ་བརྡབས་པ་སོགས་འགྲོ་དང་དེ་འདྲས་མང་བ་དྲན་གྱི། ད་འདི་རྒྱུ་མཚན་ངས་བལྟས་ན་རྒྱུ་མཚན་མང་པོ་ཡོད་ས་རེད། ནང་ཆོས་ལ་སྦྱར་བ་ཡིན་ནའི་ཁོ་ཚེ་ལྷག་ལྷག་ཡོང་གི་ཡོད་རེད་བ། འོ་དྲན་ཡས་དེ་འདྲས་མང་པོ་སྦྱར་ཡས་ཡོད་ས་རེད། དེ་དེབ་ཁོ་རང་དེབ་མང་པོ་ཡོད་རེད། ང་ལ་དེ་འདྲའི་དེབ་བཞི་ལྔ་ཅིག་ཡོད། ཁོ་ཚོས་བྲིས་བཞག་པ། འོ་ཡ། ལགས་སོ། པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཞུ་ཡ་ཡིན། དེ་འདྲ་ངའི་དྲི་བ་དེ་ག་རེ་ཡིན་ན། སྤུ་གུ་དེ་འདྲ་ཁ་ཤས་སྤུ་གུ་ཁ་ཤས་ད་སློབ་སྦྱོང་རེད་ཚོ་ལ་དོ་སྣང་དཔེ་དེ་དོ་སྣང་ཡག་པོ་ཅིག་སྤྲད་ཐུབ་མི་འདུག་འོ་དེ་ད་སྤུ་གུ་དེ་སྤྱིར་བཏང་འཛིན་གྲྭ་རེད་ན་དགེ་རྒན་གྱིས་ཡི་གེ་བསླབ་དུས་ཙམ་པ་ད། དགེ་རྒན་གྱིས་ད་བྱེད་དུས་ཙམ་པ་དོ་སྣང་ཡག་པོ་མ་སྤྲད་རེད། ཡང་ད་ལྟ་བོད་ཡིག་གཅིག་པོ་མ་རེད། ད་ནེ་དར་ལེན་གྱི་ནེ་དར་ལེན་རེད་ག་དེའི་སྐད་ཡིག་ཐོག་ལ་ཡིན་ན་སྤུ་གུ་ཡིས་ད་དོ་སྣང་ཡག་པོ་ཅིག་སྤྲད་ཐུབ་མི་འདུག་དེ་བྱས་ནས་སྤུ་གུ་ཁ་ཤས་ད་སྐད་ཆ་བཤད་ཡས་ལ་དཔེ་དཀའ་ངལ་འཕྲད་འདུག་དེ་ད་ག་འདྲས་འདྲ་བོ་ད་ནང་ཆོས་ཐོག་ནས་སྤུ་གུ་དེ་ཚོ་དེ་དོ་སྣང་སླེབས་ཡས་རེད། ནི་ཡང་སྐད་ཆ་ཡག་པོ་བཤད་ཐུབ་ཡས་ལ་དེ་ཡི་ག་འདྲ་འདྲ་བོ་དེ་ཐབས་ཤེས་འདྲ་བོ་ག་འདྲ་ཡོད་རེད། དེ་གཅིག་ཡིན། གཉིས་པ་དེ་ད་དྲི་བ་གཅིག་ད་སྐྱེ་བ་སྔ་ཕྱི་སྐོར་ལ་ཏག་ཏག་དེ་ག་ས་དེ་འབྲེལ་བ་ཆགས་ཀྱི་ཡོད་མེད་ཧ་གོ་མ་སོང་། ད་ང་ཚོ་མི་དེ་ཚོ་གཤག་བཅོས་བྱེད་ད་རོ་ཅིག་གཤག་བཅོས་བྱེད་དུས་ཙམ་པ་ད་མི་དེ་ག་ས་ཆུ་ཚོད་ཁ་ཤས་ཅིག་མི་དཔེ་དེ་ཁོ་ར་དྲན་པ་བརླག་ཚར་ར། ད་ང་ཚོ་གཤག་བཅོས་བྱས་ཚར་བ་ཞིག་ནས་ཆུ་ཚོད་ཁ་ཤས་ཅིག་དེ་དྲན་པ་གསོས་འགྲོ་གི་རེད། དེ་བར་ལ་ང་ཚོ་དྲན་པ་གསོས་ཚར་དུས་ཙམ་པ་ང་ཚོ་དེ། དེ་གཤག་བཅོས་བྱེད་པའི་བར་གྱི་ཚོར་སྣང་འདྲ་བོ་གང་ཁུ་ཅིག་དྲན་པ་གསོས་མི་འདུག་ད་དེ་ག་འདྲའི་འདྲ་བོ་རེད་ཆ་བཞག་པ་དེ་དྲི་བ་ཅིག་བྱས་ཙང་ད་ལྟ་དེ་སྤྱིར་བཏང་ང་ཚོས་འདི་ངོས་ལེན་བྱེད་དགོས་རེད། མི་ཚང་མ་གཅིག་པ་གཅིག་རྐྱང་ཡོང་གི་མ་རེད་བ། སྤུ་གུ་ཡིན་ན་ཚང་མ་རིག་པ་ཡག་པོ་ཡོད་མཁན། ཚང་མ་སློབ་སྦྱོང་དང་དོད་ཡོད་མཁན་དེ་འདྲ་ཡོང་གི་མ་རེད་བ། རེད་བ། ཁོ་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་ཁམས་དང་མོས་པ་ཟེར་ལབ་རེད། ཁམས་འདྲ་མི་འདྲ་མོས་པ་འདྲ་མི་འདྲ་ཡོད་དུས་དེ་ཚང་མ་ལ་དཔེ་དོ་སྣང་བྱེད་མཁན་དང་དེ་རིགས་རྐྱང་རྐྱང་ཨེགས་པེག་བྱེད་རྒྱུ་ཡོད་མ་རེད། དང་པོ་ནས་རེ་བ་བྱེད་རྒྱུ་ཡོད་མ་རེད། ཁོ་རང་ཁོ་རང་གི་དེ་འདྲས་ཅིག་རེད་འདུག་ཨ། ད་ཡིན་ན་ཡང་དེ་ལ་སྦྱོང་བརྡར་བྱེད་ཡ་མེད་པ་དེ་འདྲས་མ་རེད། བྱེད་དུས་ད་ཁྱོད་རང་དོ་སྣང་ཅི་ག་མི་འདུག་ཨ་ཟེར་རེད་བ། ཁྱོད་དཔེ་ཤེས་ཀྱི་མི་འདུག་ཨ་ཟེར་དེ་འདྲས་མ་ལབ་པ་བྱས་ནས། ཁོ་རང་གི་དབྱིངས་ཡོད་ས་དེ་འདྲས་ཅིག་ལ་ལབ་བཅུག་ཁྱོད་ཡག་པོ་ཤེས་ཀྱི་འདུག་ཨ་ཟེར། སྐད་ཆ་གཅིག་པ་གཅིག་རྐྱང་ལབ་ཀྱི་ཡོད་རེད་ད། སྐད་ཆ་གཅིག་པ་གཅིག་རྐྱང་ལབ་དུས་ལབ་སྟངས་ཁག་ཁག་རེད། ཁྱོད་ཤེས་ཀྱི་མི་འདུག་ཟེར་ལབ་སྟངས་གཅིག་དང་། དེ་མ་ལབ་བྱས་ནས་ཁྱོད་རང་འདུག་བྱས་ན་དེ་ལས་ཡག་ཡོང་ས་རེད། ཁྱོད་དཔེ་ཡག་པོ་བྱས་འདུག་བ་ལབ་ཡས་གཅིག་པ་ལབ་ཀྱི་ཡོད་རེད་དེ། དེ་ནེ་གེ་ཊིབ་ཟེར་གྱི་འདུག་བ། སྐྱོན་གྱི་ཆ་ནས་མ་ལབ་བྱས་ནས་ཡོན་ཏན་གྱི་ཆ་དེ་ལབ་ན། ཁོ་དཔེ་ཡག་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཁོ་ལ་སེམས་ཤུགས་སྤར་དགོས་རེད་གཅིག་ཨ་ནི་རིགས་ཁ་ཤས་གཅིག་ལ་དེ་དྲགས་ན་ཁོ་གི་དཔེར་ན་ཅིག་བྱེད་དགོས་རེད་བྱེད་དགོས་རེད་ཟེར་ཁོ་མི་དཔེ་རེས་བྱེད་མ་བཅུག་བྱས་ནས་འདི་འདྲ་བྱས་ན་ཁོ་སྦྱང་གི་མ་རེད། ཁོ་སྦྱང་སྙིང་མ་འདོད། ཨ་ནི་འབུད་རྒྱག་ག་ཚད་བཏང་འདྲ་སྡུག་འགྲོ་གི་རེད་ཁོ། དེ་ལྟ་གི་ལྟ་གི་བྱས་ནས་ཁོ་དོ་སྣང་ཡོད་པའི་སྐབས་ལ་འཇུ་ཡས་འདྲ་བོ་དེ་འདྲ་བྱེད་དགོས་རེད། སྔོན་མ་ང་ཕྱི་རྒྱལ་གཅིག་གིས་དྲིས་མྱོང་། ཁོ་རང་དེ་རྒྱ་གར་ལ་ཡོང་རྡ་རམ་ས་ལ་ཡོང་གྲྭ་པ་ཆགས་རེད། ནང་ཆོས་དབྱིངས་ཞེ་པོ་ཡོད་རེད། པ་ཕ་ཨ་མ་གཉིས་ཀྱིས་ནང་ཆོས་ཁྱོན་ནས་ལྟ་རོགས་བྱེད་ཀྱི་མི་འདུག་ག་རེ་བྱེད་དགོས་རེད་ཟེར་ང་ལ། ནང་ཆོས་ལྟ་གི་མི་འདུག་ན་ནང་ཆོས་ལྟ་དགོས་རེད་ཟེར་དེ་འདྲ་ལབ་རྒྱུ་ཡོད་མ་རེད་ལབ་ཡིན། ཁྱོད་རང་དེབ་ཀློག་ཟེར་ལབ་ཡིན། ནང་ཆོས། ནང་ཆོས་དེབ་ཀློག་རྒན་མོ་རྒན་པས་སྐྱིད་མདོག་ཁ་པོ་བྱས་ཏེ། ཕྱེད་ཀ་ཙམ་ཅིག་ཀློག་ཨེ་འདུག་ཟེར་རྒྱ་ཅོག་སྒང་ལ་བཞག་ནས་འགྲོ་ཤོག་ལབ་ཡིན། ཕ་མ་གིས་བལྟས་བསྡད་ཡོད་རེད་ཕ་གི་ནས། ཁོ་སྐྱིད་མདོག་ཁ་པོ་ག་རེ་ཡིན་ན་བསམ་ནས། Human beings are after all monkeys. མི་ཟེར་བེའུ་འདྲ་བོ་རེད་བ། རེད་བ། ཨ་ནི་ཁོ་ཚོས་ཅིག་ལྟ་གི་རེད། ཁོ་ཚོས་ཀློག་གི་རེད། སོ་སོས་ཀློག་བྱུང་ན་ནི་བྲོ་བ་རྙེད་གི་རེད། འོ་དེ་མ་གཏོགས་ཀྱི་འདི་ཞེ་པོ་ཅིག་ཡོད་རེད། འདི་ལས་ཡག་ག་ཡོད་མ་རེད། ཀློག་ཤོག་ཟེར་ན་ཁོ་ཚོ་རྣ་བར་འགྲོ་གི་མ་རེད། དེ་འདྲའི་ཐབས་ཤེས་བྱས་འདུག་བ། བྱེད་དུས་འདི་དཔེར་ན་ང་རང་ཉམས་མྱོང་ཡོད། དཔེར་ན་མཚན་ཉིད་གྲྭ་ཚང་འདི་དུས་གྲྭ་པ་ལོ་དགའ་རོགས་ཟིན་ཚར་མཁན་དེ་འདྲ་མཚན་ཉིད་ཁྱོན་ནས་མ་ཤེས་མཁན་དེ་འདྲ་གང་འཚམ་ཅིག་ནས་ཁོ་བརྩོན་འགྲུས་བྱས་དེ་འདྲ་བྱས་ནས་རིག་པ་ཡག་པོ་ཞེ་པོ་ཆགས་འགྲོ་ཡི་དེ་འདྲ་འདུག་བ། དེ་འདྲ་བྱེད་དུས་ཁོ་སེམས་ཤུགས་སྤར། ཁོ་གལ་ཆེ་ཤོས་དེ་མང་ཆེ་བྱམས་བརྩེ་རེད། ད་བྱམས་བརྩེ་ད་ལྟ་ཁ་གྲག་མ་ཐུབ་མཁན་དང་དེ་ཚོ་སྤུ་གུ་གཅིག་པུ་སྐྱོན་བརྗོད་བྱས་ཡོད་མ་རེད་ད། ཕ་མའི་སྤྱོད་ལམ་ལ་རག་ལས་བསྡད་ཡོད་རེད། ཁ་སང་ནིའུ་ཡོག་འགྲོ་དུས་དེ་འདྲའི་མང་པོ་སྐད་ཆ་དྲིས་སོང་། ཁ་དཔེ་དེ་ལམ་སང་མ་གྲག་མཁན་དེ་འདྲའི་རྒྱུན་རིང་པོ་ལྷག་བསྡད་མཁན་དེ་འདྲ་ཡོང་གི་འདུག་ད་དེ་ཚོ་ཁྱེད་རང་ཨ་མི་རི་ཀ་དེ་སླེབས་བསྡད་ཡོད་རེད། ཨ་མི་རི་ཀ་ལ་མི་དེ་འདྲའི་སྒང་ལ་བརྟག་དཔྱད་བྱེད་མཁན་བརྟག་དཔྱད་བྱས་ནས་གྲུབ་འབྲས་ཐོབ་བསྡད་ཀྱང་མང་པོ་ཡོད། ད་དེ་ཚོ་ལྟ་དགོས་རེད་ཟེར། ག་རེ་བྱས་ནས་ཡོང་གི་འདུག་དེ་ཡིན་གཅིག་མིན་གཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཞིབ་འཇུག་བྱེད་ཡ་ཟེར། ཡང་མིན་ན་ཁྱེད་རང་ཚོ་ཕ་མ་དང་སྤུ་གུ་དང་ཚང་མས་ཀྱི་ཟས་དང་སྤྱོད་ལམ་འགྲིག་གི་མ་རེད། རེད་བ། རྒྱུ་མེད་པ་ལ་ཡོང་གི་མ་རེད་བ། རྒྱུ་མཚན་གཅིག་ལ་བརྟེན་ནས་ནི་ཟས་དང་སྤྱོད་ལམ་དང་བྱེད་སྟངས་ག་རེ་འགྲིག་གི་མི་འདུག་དེ་ཚོ་ལྟ་དགོས་རེད། ང་ཚོ་བོད་པ་ནང་ལ་དེ་འདྲ་ཡོང་ཡོང་གི་རེད་དེ། དེ་འདྲ་མང་པོ་མེད་བ། དངོས་གནས་བྱས་ན་མཐུན་རྐྱེན་ཞེ་པོ་ཞེ་པོ་ཡོད་མ་རེད་བ། རེད་བ། ད་དེང་སང་ཁ་ཤས་ཁ་ཤས་བོད་པའི་སྤྱི་ཚོགས་ནང་ལ་རྒྱ་གར་སྡེ་བ་ཡོང་གི་འདུག་མ་གཏོགས་མང་པོ་ཞེ་པོ་དེ་འདྲ་ཡོང་གི་མི་འདུག་བ། ནུབ་ཕྱོགས་ལ་མང་ང་འདུག་བ། འོ་དེ་ཚོ་བརྟག་དཔྱད་བྱས་ནས་ཧ་གོ་བ་བྱེད་དགོས་རེད། གཞན་དག་ང་འདི་འདྲ་ཞིག་རྒྱག་ཡ་གལ་མི་འདུག་བ། ད་དེ་ནས་གཤག་བཅོས་བྱེད་པའི་སྐབས་དུས་ཚོད་ཐུང་ཐུང་ནང་ལ་དྲན་གྱི་མི་འདུག་བ་ཟེར་དུས་དྲན་མཁན་ཡོད་རེད། མི་དྲན་མཁན་ཡོད་རེད། ཁ་ཤས་ཅིག་དེ་དྲན་ནས་དེ་སྐབས་དེ་ལ་དཔེ་ས་ཆ་སྐྱིད་པོ་ཞེ་པོ་ཅིག་ལྷ་ཡུལ་འདྲ་བོ་ཅིག་ལ་སླེབས་སོང་ཟེར་དེ་འདྲ་ལབ་མཁན་འདུག་བ། གང་ཟེར་ན་ཁོ་ཤེས་པ་ལ་གཤག་བཅོས་བྱེད་དགོས་མ་རེད་བ། ལུས་ལ་གཤག་བཅོས་བྱས་དུས་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཅིག་ད་མ་དྲན་དྲན་འདྲ་བོ་དེ་ལ་བལྟས་པའི་གི་ཤེས་པ་རགས་པ་དེ་ཚོ་ད་ནུས་པ་མེད་པ་འདྲ་བོ་ཆགས་འགྲོ་གི་རེད་དེ། ཤེས་པ་ཕྲ་མོ་དེ་ཚོ་ཡང་ཁོ་མེད་པ་ཆགས་གི་མ་རེད་བ། དེ་འདྲ་བྱེད་དུས་དྲན་མཁན་ཡོད་རེད། མ་དྲན་མཁན་ཡོད་རེད། རེད་བ། ད་མདོར་བསྡུས་ན་ད་གིན་དྲི་བ་དྲིས་ཆོག་དེ་དང་ད་ལྟ་དྲི་བ་དྲིས་ཆོག་མཉམ་དུ་བསྡོམས་ནས་ལབ་ན། ད་གིན་དྲི་བ་ནང་ལ་འདི་ཡིན་པ། ང་ཚོ་འདི་ཁ་ནས་ལན་འདེབས་དང་མང་པོ་ལབ་ནས་ཡོང་གི་མི་འདུག་བ་ཟེར་དེ། དེ་བསྡོམས་ནས་ལབ་ན། ང་རང་ཚོ་མི་གི་དཀའ་ངལ་ཆེ་ཤོས་དེ་གཉིས་ལ་བརྟེན་ནས་ཡོང་གི་ཡོད་རེད། གཅིག་མ་ཤེས་པ་མ་རིག་པ་ཟེར་གྱི་འདུག་བ། མ་ཤེས་ནས་དཀའ་ངལ་གཅིག་གཉིས་པ་དེ་མ་བྱས་པའི་དཀའ་ངལ། Ignorance and inaction. ད་དང་པོ་ལས་རྒྱུ་འབྲས་ཀྱི་དེ་ཁ་དེ་དཔེ་དེ་དངོས་གནས་བྱ་བ་བཟང་པོ་བྱས་ན་འབྲས་བུ་ཡོད་པ་དང་དེ་ཡག་ག་ཡོད་པ་དང་བྱ་བ་ངན་པ་བྱས་ན་འབྲས་བུ་སྡུག་ག་ཡོད་པ་དེ་ཡག་པོ་ཅིག་ངེས་ཤེས་རྙེད་པ་ཅིག་མ་ཤེས་བྱས། ཆ་རེ་ཆོ་རེ་ཅིག་མ་གཏོགས་ཀྱི་ངེས་ཤེས་རྙེད་པ་ཅིག་མ་ཤེས་བྱས་དེ་དཀའ་ངལ། དེ་ཡག་པོ་ཅིག་ཤེས་ན་ཧ་ལམ་ཧ་ལམ་ལག་ལེན་བསྟར་ཡོང་གི་རེད། ད་ཡིན་ན་ང་ཚོ་སྤྱིར་བཏང་རེ་བྱས་ན་རབ་རིབ་ཅིག་མ་གཏོགས་དེ་ལག་ལེན་ཤེས་ཀྱི་མི་བྱེད་ཐུབ་ཀྱི་མི་འདུག་བྱས་ཙང་དེ་དྲི་བ་ཡག་པོ་ཞིག་རེད། དེ་ང་ཚོ་སྤྱིར་བཏང་ཆོས་གཅིག་པུའི་སྐད་ཆ་མ་རེད་ད། བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ད་ང་ཚོ་ལས་ཀ་བྱེད་མཁན་དགོས་ཀྱི་འདུག་བ། ཤེས་མཁན་ད་མང་པོ་ཡོད་རེད་བ། དེང་སང་མང་ཆེ་མཁས་པ་མང་པོ་གིས་ག་རེ་ཟེར་ན། Education is 3H ཟེར་གྱི་རེད། ཤེས་ཡོན་ཟེར་མཁན་དེ་ལ་H་གསུམ། Head, Heart and Hand ཟེར་གྱི་རེད། ཀླད་པ་བསམ་བློ་དང་སེམས་བྱམས་སྙིང་རྗེ་ཡོད་པ་ཞིག་དེ་ཙམ་བསྡད་མ་བསྡད་བྱས་ནས་ལག་པའི་ལས་ཀ་བྱེད་པར་hand ལབ་ཀྱི་འདུག་བ། རེད་བ། ང་ཚོ་རྗེས་ལུས་ཐེབས་ཡོད་དེ་མང་ཆེ་ལས་ཀ་མ་བྱས་ནས་རྗེས་ལུས་ཐེབས་རེད་བ། ང་ཚོ་བོད་ལ་དེ་དུས་རྒྱ་མི་སླེབས་ནས་ཡོང་ཡས་དེ་རྒྱ་མི་སླེབས་ཡོང་དུས་ང་ཚོ་གཅིག་ག་བྱས་མ་ཐུབ་པས་དེ། ང་ཚོ་འཛུགས་སྐྲུན་བྱས་མེད་བ། ཨ་ནི་ཆོས་ལ་དད་པ་འདྲ་བོ་ཅིག་བྱས། སྐོར་ར་འདྲ་བོ་ཅིག་བསྐོར་འདུག་སེ་བསྡད་དེ། ཨ་ནི་འཛུགས་སྐྲུན་གཅིག་ག་བྱས་མེད་བ། ལུང་པ་གཞན་དག་ལ་འབྲེལ་བ་ཞེ་དྲག་བྱས་མ་ཐུབ། ད་ངས་སྐྱོན་བརྗོད་བྱེད་དགོས་མ་རེད། ད་དངོས་ཡོད་གནས་ཚུལ་རེད་བ། འོ་དེ་འདྲ་བྱེད་དུས་དེའི་འབྲས་བུ་དེ་ལ་ནི་ཁོ་དཔེ་དེ་ལག་ཆ་ཞེ་པོ་དེ་འདྲ་འཁྱེར་སླེབས་དུས་ང་ཚོས་ཚད་རྡོ་འཁྱེར་ནས་འགྲོ་གི་དེ་ནི་ག་བ་ག་བ་དེ་ཆོག་འཐུས་ཤོར་ཆེན་པོ་ཕྱིན་འདུག་བ། སྐྱབས་མགོན་རིན་པོ་ཆེ་ཡང་སེ་གསུངས་འདུག་ད་ང་ཚོ་དུས་རབས་21པ་ལ་བསྡད་ཡོད་ད། མ་འོངས་པ་བོད་དེ་འཛིན་སྐྱོང་བྱ་བས་ན་ང་ཚོ་ཆོས་དང་རིག་གཞུང་དེ་རྩ་ཆེན་པོ་རེད་འདུག་དེ་གཅིག་པུ་གིས་ཕན་གྱི་རེད་པས། མ་རེད་པ། དེང་དུས་ཀྱི་ག་རེ་ཐོག་ལ་ཡིན་ན་འབྲེལ་བ་བྱེད་ཐུབ་མཁན། ལག་ལེན་བསྟར་ཐུབ་མཁན། ད་དཔེར་ན་ཁྱེད་རང་ཚོ་འདིར་བཞུགས་མཁན་ཡིན་ན་ཡང་ཅིག་དེ་དཔོན་རིགས་དེ་ཚོ་ཚང་མ་ནམ་རྒྱུན་ནས་ད་མི་དེ་དོན་གཅོད་དང་ཚང་མ་ཡོད་དེ་ཡོད་རེད་དེ། ཡིན་ན་ཁྱེད་རང་ཚོ་སྒེར་སོ་སོ་ཡིན་ན་ཡང་སོ་སོ་གི་ཅིག་མུ་ནི་སི་པ་ལི་ཊི་ཡིན་ན་རེད། དེ་བ་དཔོན་པོ་ཆེན་པོ་དེ་ཚོ་དུས་ཆེན་འདི་འདྲ་ལ་སྐད་དང་འབྲེལ་བ་བཟོ་དགོས་རེད། འབྲེལ་བ་བཟོ་བས་ན་ག་རེ་ཡིན་ན་ལས་ཀ་ཡོང་གི་རེད་བ། འབྲེལ་བ་ཁྱོན་ནས་མ་བྱས་ཀྱི་ང་རང་ཚོ་ང་རང་ཚོ་གཅིག་ཡིན་མདོག་མདོག་ཅིག་བསྡད་བསྡད་ན་གང་ཡང་སླེབས་ཀྱི་མ་རེད་བ། འོ་ཚེ་དུས་ལས་ཀ་མང་ཙམ་བྱེད་དགོས་འདུག་བ། ལྟ་སྟངས་རེད། ད་གིན་གྱི་ perspective, how you see things. བསམ་བློ་གཅིག་བཏང་ཡོང་དུས་དཀའ་ངལ་རེད། བསམ་བློ་གཅིག་བཏང་ཡོང་དུས་གོ་སྐབས་རེད། ཨོ་པོར་ཅུ་ནི་ཊི་རེད། བསམ་བློ་བཏང་སྟངས་རག་ལས་འདུག་བ། ཨེ་ནི་གཅིག་ག་རེ་ཡོད་ཟེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ད་ཅིག་ཅིག་དཔེ་དེ་སྐད་གྲགས་ཆེན་པོ་རེད། ཁྱེད་རང་ཚང་མ་ཤེས་ཀྱི་ཡོད་ཀྱི་རེད། རེད་བ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱེད་ཅི། ཤེས་ཀྱི་ཡོད་བ་དེ། གལ་ཏེ་བཅོས་སུ་མེད་ན་དེ་ལ་མི་དགའ་བྱེད་ཅི་ཕན་ལབ་རེད། ཁོ་དཀའ་ངལ་ག་རེ་ཡིན་ན་ཁོ་དཀའ་ངལ་བཟོ་བཅོས་རྒྱབ་ཡས་འདུག་ན་ནི་དེ་མ་དགའ་མ་བྱེད། བཟོ་བཅོས་རྒྱབ་ཡས་འདུག་ག་ཟེར་ལབ་རེད། དཀའ་ངལ་དེ་ལ་བཟོ་བཅོས་རྒྱབ་ཡས་མེད་ན་ནི་མ་དགའ་བྱས་ནས་ག་རེ་ཕན་གྱི་རེད་ཟེར་བ་རེད། ངས་དེང་སང་ཅིག་ད་འདི་ལབ་གི་ཡོད། དེ་དཀའ་ངལ་བཟོ་བཅོས་མེད་མཁན་ཅིག་ཡིན་ན་ག་རེ་ལབ་དགོས་རེད་ཟེར་ན། Go hell with you ལབ་ཟེར་དགོས་རེད་ངས། རེད་བ། དེ་རྒྱ་གར་གྱི་ངས་བསྟན་བཤིག་རྒྱ་གར་ནང་ལ་ངས་སྐད་ཆ་བཤད་དུས་ཧིན་དི་སྐད་བརྒྱབ་ནས་साले को गोली मारो ཟེར་ལབ་གི་ཡོད་རེད་ངས། དུས་ཚོད་འཕྲོ་བརླག་བཏང་ནས་ག་ང་ཚོ་དེ་ཁྱེད་ཚོ་དེ་བདེན་པ་རེད་ད། དཔེར་ན་ང་ཚོ་དཀའ་ངལ་ཅིག་ཡིན་ན། དཔེར་ན་སོ་སོ་ད་ངས་གོ་བདེ་བོ་བྱས་ནས་བཤད་པ་ན་སོ་སོ་སྤུན་ཀྱག་ཅིག་ཤི་བ་ཡིན་ན་དཀའ་ངལ་རེད་བ། ཡིན་ན་དེ་ཁོ་རང་བསམ་བློ་བཏང་བསྡད་ན་སྤུན་ཀྱག་དེ་ཡར་ལངས་ཡོང་གི་རེད་པས། ལངས་གི་མ་རེད་བ་དེ། ཨེ་ནི་སོ་སོ་ངུས་བསྡད་པ་དེ་ནི་ཕན་ཐོགས་ནི་གང་ཡང་མི་འདུག་བ། ད་ངུས་སྡུག་བསྔལ་ཞེ་པོ་བྱས་ན་ཁོ་ལ་ཕན་ཐོགས་ཞེ་པོ་བྱས་ན་གཅིག་རེད་བ། རང་ལ་ཕན་ཐོགས་ཞེ་པོ་བྱས་ན་གཅིག་རང་ལ་ཕན་ཐོགས་གང་ཡང་མི་འདུག་བ། ད་ཡོང་དང་ཡོང་གི་ཡོད་རེད་དེ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དེ་མདོར་བསྡུས་ནས་བཤད་པ་ཡིན་ན་ཕན་ཐོགས་ཡོད་པ་དེ་བྱེད། ཕན་ཐོགས་མེད་པ་དེ་མ་བྱེད་ཟེར་བ་རེད། ད་སོ་སོ་ལྟ་རྒྱུ་རེད། ཕན་ཐོགས་ག་རེ་ཕན་ཐོགས་འདུག་མི་འདུག་རེད་བ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ཁོ་དཔེ་དེ་བསམ་བློ་བྱས་ཙང་ནང་གི་བསམ་བློ་བཏང་སྟངས་དེ་ཡག་པོ་ཅིག་ཤེས་ན་ཁོ་དཀའ་ངལ་མེད་པ་ད་ཡོང་གི་མ་རེད་དེ། དཀའ་ངལ་གདོང་ལེན་བྱེད་སྟངས་དཔེ་ཁག་ཁག་རེད། རེད་བ། ཨ་ནི་སོ་སོ་བྱེད་མི་ཐུབ་ཀྱི་ཡོད་ན་དེ་ཇུས་གཏོགས་བྱེད་དགོས་མ་རེད། གཡུག་ཞོག་རེད་བ། ད་ཁ་ཤས་དེ་འདྲས་ཡོད་རེད། སོ་སོ་ཐུབ་ཡས་མེད་ན་ཐུབ་ཀྱི་རེད་བསམ་ནས་འགྲོ་བསྡད་ནས། You should aim high ཡིན་ན་ཅིག་ལབ་འདུག་བ་ཅིག་ཅིག་གིས། ཨ་ནི་སོ་སོ་དེ་ aim high ཡིན་མདོག་མདོག་བྱས། ཨ་ནི་ཕ་གི་སོ་སོ་ནུས་པ་དང་འདི་འཇོན་གྱི་མེད་ན་འདི་བྱེད་ཡས་དེ་ན་ད་ལྐུགས་པ་རེད་བ་དེ། སོ་སོ་སྙོབ་ཀྱི་འདུག་མི་འདུག་ཐུབ་ཀྱི་འདུག་མི་འདུག་ད་གང་ལ་གང་འཚམ་ད་ཏེས་ཏེས་དཀའ་ལས་རྒྱབ་ཡས་ད་ཡོང་གི་རེད་དེ། ལྟ་གི་ལྟ་གི་བྱེད་དགོས་རེད་བ། དེ་འདྲས་མེད་འགྲོ། ལགས་སོ།